རྫོགས་པའི་སངས། ཐོག་མ་དེ་ལ་སྨན་པ་ལགས་ཉམས་ཞིབ་སྡེ་ཚན་ནས་གོ་སྒྲིག་ཞུས་པའི་ཨ་ནི་ལེ་ཚན་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ། ཨ་ནི་སྨན་པ་ལགས་ནས་བོད་ཀྱི་གསོ་རིག་ལས་རྩ་ཁ་ནད་ཀྱི་ངོས་འཛིན་དང་བཅོས་ཐབས་སྐོར་ཨ་ནི་གཏམ་བཤད་དབུ་འཛུགས་གནང་རོགས་གནང་། ད་དེ་རིང་བོད་ཀྱི་སྨན་རྩིས་ཁང་གི་ནད་བཅོས་ཉམས་ཞིབ་སྡེ་ཚན་གྱིས་གོ་སྒྲིག་གནང་བའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ཉམས་མྱོང་ཞེས་པའི་བརྗོད་གཞི་ཐོག་ཨ་ནི་གུས་པ་རྩ་དཀར་ནད་ཀྱི་ངོས་འཛིན་དང་བཅོས་ཐབས་ཅེས་པའི་བརྗོད་གཞི་ཐོག་ལ་ཡ་གཏམ་བཤད་གནང་ཡས་ཀྱི་གོ་སྐབས་ཕུལ་བ་དེ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་སྤྱིར་བཏང་ད་ལྟ་རྩ་དཀར་གསུང་དུས་རྩ་དཀར་དང་རྩ་དཀར་ནད་གསུང་དུས་རྩ་དཀར་གྱི་ཐ་སྙད་དེ་ཨ་ནི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྩ་དཀར་གྱི་ནད་ཟེར་དུས་ད་སྡོམ་གཅིག་བརྒྱབ་པ་རེད་བྱས་ན། ཨ་ནི་གཞུང་ནང་ལོགས་ནས་གསུངས་བཞག་པའི་གི་ཨ་ནི་ཅིག་བྱ་བ་བྱེད་པའི་ཆུ་རྩ་19་རེད། ཨ་ནི་དེ་ལས་ཡང་མ་ཨ་ནི་ཆུ་རྩ་ཆུང་བ་ཕྲན་བུ་མང་པོ་ཡོད་ཚོ་འདི་གའི་དེ་ལ་ཡ་ཨ་ནི་ཅིག་རྒྱུ་རྐྱེན་ཅིག་ཟས་སྤྱོད་ལོག་པ་རེད། ད་ག་ནང་བཞིན་བརྡབ་འགྲམས་ཀྱི་རེད། ཨ་ནི་ཅིག་གཙོ་བོ་ད་ཟས་སྤྱོད་ལོག་པ་དང་བརྡབ་འགྲམས་གཉིས་ཀྱི་ཐོག་ནས་ཨ་ནི་ཅིག་རྒྱུ་རྐྱེན་ལ་བརྟེན་བྱས་ཨ་ནི་རྩ་དཀར་གྱི་རྒྱུན་ལྡན་གྱི་བྱེད་ལས་དེ་ཨ་ནི་བྱེད་མ་ཐུབ་པའི་ཨ་ནི་ནད་ཅན་དུ་གྱུར་པ་ལ་ཡ་ཨ་ནི་རྩ་དཀར་གྱི་ནད་ཟེར་བྱས་འདུག་སྡོམ་བརྒྱབ་ན་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་ད་ལྟ་རྩ་དཀར་གྱི་ནད་འདི་ག་འདྲས་ངོས་འཛིན་དགོས་རེད་ཟེར་ཅིག་དྲི་བ་འཕངས་ཡོང་དུས། རྩ་དཀར་ནད་ངོས་འཛིན་ཡ་ལ་ཡ་སྤྱིར་བཏང་གི་གསོ་བ་རིག་པའི་གཞུང་ནས་བརྟ་རེག་མཁྲིས་གསུམ་གྱི་ངོས་ནས་སྡོམ་རྒྱག་ཡ་དེ་སྤྱི་ཡོངས་ཀྱི་སྒྲིག་གཞི་ཆགས་བསྡད་ཡོད་རེད། ཨ་ནི་ཅིག་རྩ་དཀར་ནད་ངོས་འཛིན་བྱེད་པའི་སྐབས་ལ་ཡ་ད་གཙོ་བོ་བརྟ་རེག་མཁྲིས་གསུམ་ངོས་ནས་ཅིག་རེག་པའི་དབང་དུ་བཏང་ན་རྩ་གི་མཚན་ཉིད་ཅིག་སྤྱི་ཡོངས་ཀྱི་རྩ་དཀར་ནད་ཚང་མ་ལ་ཡ་སྤྱི་ཡོངས་ཀྱི་རྩ་དཀར་གྱི་རྩ་ཡི་མཚན་ཉིད་འདི་འདྲ་ཅིག་ཡོད་རེད་ཞེས་ངས་ག་ཚོད་ཞུ་ཐུབ་མི་འདུག་ད་འདི་ཡི་རྩ་དཀར་འདི་ཉེས་པའི་ལྡོག་ཟླ་དང་ནད་ཅན་གྱི་རང་བཞིན་ལ་ཡ་རག་ལུས་བྱས་ཨ་ནི་ནད་ཀྱི་གནས་ཀྱི་དབང་གིས་ཡང་རྩ་གི་མཚན་ཉིད་འཕར་སྟངས་མ་འདྲ་མ་འདྲ་ཐོན་འདུག་གི་འདུག་དེ་སོང་ཙང་འདི་སྐབས་དང་དུས་ལ་ཡ་ནད་རྟགས་གཅིག་པ་ཡིན་ན་ཅིག་ཉེས་པའི་ལྡོག་ཟླ་དང་ནད་ཅན་གྱི་རང་བཞིན་གྱི་ལ་དཔག་བྱས་ཡང་རྩ་གི་མཚན་ཉིད་འདི་ཏོག་ཏོག་མ་འདྲ་མ་འདྲ་ཞིག་ཡོང་འདུག་ད་ག་ནང་བཞིན་ཆུ་བརྟ་ལ་ཡང་དེ་རིགས་པ་དེ་མཚུངས་ཀྱི་རིགས་པ་རེད། ད་དྲི་བའི་སྒོ་ནས་ད་གཙོ་བོ་མ་ནད་རྟགས་ངོས་འཛིན་དུས་གཙོ་བོ་གཅིག་ད་ང་ཚོའི་གི་ལྟ་བའི་གི་དང་དྲི་བ་གཉིས་ལ་སྡོམ་རྒྱག་ཡོང་དུས་ཨ་ནི་གཅིག་རྩ་དཀར་གྱི་ད་གནས་ཀྱི་དབང་དུ་སོང་ན་མགོ་རེད། བྱང་ཁོག་རེད། ཡན་ལག་རེད། འདི་གའི་གནས་སོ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 ་ལ་ཡ་ཨ་ནི་ནད་རྟགས་ག་རེ་ག་རེ་སྟོན་གྱི་འདུག་ནད་རྟགས་འདི་ལ་དཔག་པའི་ཨ་ནི་ཅིག་རྩ་དཀར་ཚབས་ཆེ་ཆུང་ངོས་འཛིན་བྱེད་པ་མ་གཏོགས་རྩ་དཀར་ནད་འདི་རེད་ཟེར་ནས་ཡང་ཁ་ཚོན་ཐུབ་ཡ་ཅིག་ཁག་པོ་འདུག་ད་སྤྱིར་བཏང་རྒྱུད་ནང་ལོགས་ལ་ཡང་རྩ་དཀར་ནད་ཀྱི་དབྱེ་བ་གསུངས་པ་རེད་ཅེ་ན། དབྱེ་བའི་རྩིས་གཞི་འདི་ཅིག་སྤྱི་དང་བྱེ་བྲག་གི་དབྱེ་བ་གསུངས་པ་རེད། ཨ་ནི་གཅིག་ལ་ཡང་ཚ་གྲང་གི་དབྱེ་བ། དེ་ཡང་དུས་ཀྱི་དབང་གིས་གསར་རྙིང་གི་དབྱེ་བ་གསུངས་ཡོད་རེད། ཨ་ནི་བྱེ་བྲག་ལ་ཡང་གནས་ཀྱི་དབང་གིས་ཨ་ནི་ད་ནི་འདུ་བའི་དབང་གིས་བྱས་འདུག་དབྱེ་བ་རྒྱ་ཆེན་པོ་གསུངས་ཡོད་རེད། དབྱེ་བ་སོ་སོ་སོ་ལ་ཡང་ནད་རྟགས། ཐུན་མོང་གི་ནད་རྟགས་ཐུན་མོང་མ་ཡིན་པའི་ནད་རྟགས་བྱས་འདུག་ཁ་གསལ་པོ་གསུངས་ཡོད་རེད། ད་ཡིན་ནའི་ནད་ཐོག་ཉམས་མྱོང་སྒང་ནས་མར་ཅིག་འགྲོ་ཡོང་དུས་ཙམ་པ་ལ་ང་རང་གི་དུས་རྒྱུན་དུ་ད་ཅིག་ནད་པ་རྩ་དཀར་གྱི་ནད་མཐོང་ཡོང་དུས། རྩ་དཀར་གྱི་ནད་ཚབས་ཆེ་བ་ཅིག་དང་ཚབས་ཆུང་བ་བྱས་འདུག་དབྱེ་བ་བྱས་བྱས་ཨ་ནི་གང་ལ་དེ་འཚམ་གྱི་སྨན་བཅོས་སྤྲད་ཡག་གི་རིགས་པ་ཅིག་བཞག་པའི་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད། ད་དཔེར་ན་ཚབས་ཆུང་བ་འདྲ་བོ་ཞིག་ཞུ་བ་རེད་བྱས་ན། ཚབས་ཆུང་བ་དེ་ད་རྩ་དཀར་གྱི་ད་ལྟ་ང་ཚོའི་སྤྱིའི་ནད་རྟགས་ནང་ལོགས་ལ་ད་དཔེ་ཅིག་ནད་རྟགས་ཚབས་ཆུང་བ་དཔེར་ན་རྐང་པ་ཅིག་ལུས་ཀྱི་ད་རྩ་དཀར་གྱི་གནས་ལ་ཟུག་རྒྱག་ཡས་དང་སྦྲིད་ཡོང་ཡས་བཟོ་འདྲ། ཨ་ནི་སྐབས་རེ་མཚམས་མཚམས་མགོ་ཡུ་འཁོར་ཡས་བཟོ་འདྲ། ཨ་ནི་སྐབས་རེ་མིག་འགྲིབ་ཡོང་ཡས་འདྲ། དེ་ཚོ་ཅིག་ཚབས་ཆུང་ངེ་འདྲ་བོ་ཅིག་བཞག་ད་ལྟོས་བྱ་ལྟོས་བྱ་གོ། ད་ཚབས་ཆེ་ཡ་འདི་ད་རང་རྐྱ་བ་མ་ཡིན་པ་ད་རྒྱུ་རྐྱེན་གཞན་དག་ཅིག་ལ་ཡང་བརྟེན་བྱས་ཡང་རྩ་དཀར་ནད་ཡོང་དེ་ངས་དེ་གའི་རིགས་དེ་ཡང་ཅིག་རྒྱུ་རྐྱེན་གཞན་དག་ཡིན་ཙང་ཁོ་ཅིག་ཚབས་ཆེ་ཡ་ཡོང་བའི་བླ་གཉན་དང་ཅིག་ལྡན་འདུས་ཀྱི་ནད་རྐྱེན་བྱས་བྱས་རྩ་དཀར་ནད་ཡོང་དེ། ད་རྩ་དཀར་རང་རྐྱ་བ་འདྲ་བོ་ཡིན་ན་དུས་རྒྱུན་ད་ཅིག་ནད་ཐོག་ནས་ད་ཅིག་ད་དཔེར་ན་དཔེ་མཚོན་འདྲ་བོ་ཞུས་ན་ད་ངས་ཅིག་མཇིང་ལྟག་མཇིང་པ་དང་ལྟག་པའི་གི་དེ་མ་བདེ་བ་ཆགས་ཡས་དང་རེངས་ཡོང་ཡས་དང་ཅིག་ཡ། སྐབས་རེ་རྒྱས་རྒྱས་ཆགས་ཡས་སྐབས་རེ་བེད་མ་གུ་ཡོང་ཡས་ད་དེ་འདྲའི་ཆགས་ཡོང་དུས་ཅིག་དེ་འདྲའི་དེ་ལ་ཡང་ཚབས་ཆེ་ཆུང་གི་དབྱེ་བ་ཐོག་ནས་ཚབས་ཆུང་བ་རིགས་ལ་ད་ང་ཚོས་གི་ཅིག་ཁོང་སྨན་བཏང་བྱས་ད་ཁོང་སྨན་ཡོངས་གྲགས་རྩ་དཀར་སྨན་ཚང་མས་མཁྱེན་བསྡད་ཡོད་རེད། དེ་ཞུ་མི་དགོས་བྱས་ཨ་ནི་ཅིག་དཔྱད་ཀྱི་ཐོག་ནས་ད་ཅིག་མཇིང་པ་རེངས་ཡོང་ཡས་དང་ཅིག་མཇིང་པ་རྒྱས་ཁུག་ཁག་པོ་བྱས་དེ་ཚོ་ལ་རྩད་ཀྱི་ད་རྩ་དཀར་གྱི་དམིགས་བསལ་བསང་ད་ང་ཚོས་རྩ་ནག་གི་བསང་རྩ་དཀར་གྱི་བསང་རྩ་དཀར་རླུང་གི་བསང་ཟེར་བྱས་ཨ་ནི་དང་དཔུང་འཛོམས་ཀྱི་བསང་བྱས་ད་བསང་མ་འདྲ་བ་བཞི་ཟེར་ད་དེ་གས་དེ་ལ་ཅིག་ད་གཙོ་བོ་ད་མེ་བཙའི་བསང་རེད་དེ་ཡིན་ནའི་ད་ལག་ལེན་སྐབས་ལ་ཡང་ཅིག་མེ་བཙའ་རྒྱག་དགོས་འདུག་ཧོར་གྱི་མེ་བཙའ་རྒྱག་དགོས་འདུག་ད་ག་ནས་གསེར་གཏེར་རྒྱག་དགོས་འདུག་འདི་རྣམ་པ་ཚོ་ད་སྐབས་དང་དུས་ལ་གཟིགས་བྱས་རྒྱབ་དགོས་ཡ་ཅིག་རེད། དེ་བྱས་ཨ་ནི་འདི་གས་ད་ན་ཚབས་ཆེ་བ་འདྲ་བོ་ཅིག་དཔེ་མཚོན་ཞུས་ན་ད་ཡོངས་གྲགས་ཀྱི་ད་ང་ཚོའི་ད་ཀླད་སྙིང་ཁྲག་རྩའི་ནད་ཅེས་གསུངས་བསྡད་ཡོད་རེད། ཀླད་སྙིང་ཁྲག་རྩའི་ནད་དེ་ད་དེ་རིང་ཁ་སང་མང་པོ་ཅིག་ད་འཆི་རྐྱེན་ཞིག་ཆགས་བསྡད་ཡོད་རེད་མི། ཀླད་པ་དང་སྙིང་གི་ད་ཁྲག་རྩའི་ནད་ཅེས་ཡང་ཚིག་གཞན་ནས་གསུངས་ན་ཨ་ནི་གྲིབ་སྐྱོན་ལབ་དེ་ཆགས་བསྡད་ཡོད་རེད། ད་གྲིབ་སྐྱོན་དེ་ད་ཅིག་འདུག་སེ་བལྟས་དུས་རྩ་ནག་གི་ནད་གཞི་བཟོ་འདྲ་ཞིག་ཡོད་རེད། ཡིན་ནའི་ད་གྲིབ་ཡས་དེ་ཀླད་པའི་གི་དབང་རྩའི་ནུས་པ་དེ་གྲིབ་ཡོང་གི་ཡོད་རེད། ཀླད་པའི་དབང་རྩའི་ནུས་པ་གྲིབ་ཡས་ཀྱི་ད་རྒྱུ་རྐྱེན་འདྲ་བོ་ཅིག་གཟིགས་པ་ར་བྱས་ན་ང་ཚོ་མ་གི་རྩ་ནག་རྩ་ནག་སྒང་ལ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ད་རྩ་ནག་འདི་གཙོ་བོ་སྙིང་དང་མཆིན་པ་ཅིག་ད་སྙིང་དང་འབྲེལ་བ་དེ་རླུང་ཁྲག་གཉིས་སྡོམ་གྱི་རྩ་ནག་ཅིག་མཆིན་པ་དང་འབྲེལ་བ་བྱས་པའི་སྡོད་རྩ་བྱས་ཨ་ནི་སྙིང་འདི་སྙིང་ལ་འབྲེལ་བ་ཆེ་བ་འདི་སྙིང་གི་ད་སྙིང་རྩ་བ་ཟིན་པ་འདི་རླུང་ཁྲག་གཉིས་སྡོམ་གྱི་འཕར་རྩ་ཟེར་འདུག་ཟེར། ད་འདི་གཉིས་ཀྱི་བདེ་འཇགས་ལ་རག་ལས་ཀྱི་ཡོད་རེད། ད་འདི་རྩ་དཀར་རང་རྐྱ་བ་མ་ཡིན་པ་རྩ་དཀར་ད་གཞན་འགྱུར་གཞན་རྐྱེན་གྱིས་བྱས་བྱས་རྩ་དཀར་ན། ད་དེ་འདྲའི་གི་རྩ་ནག་གི་བདེ་འཇགས་ལབ་ཡས་དེ་རྩ་ནག་གི་བདེ་འཇགས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྩ་ནག་གི་བདེ་འཇགས་ཡག་པོ་ཡོད་ན་ང་ཚོའི་གི་རྩ་དཀར་གྱི་དབང་རྩའི་གི་བྱེད་ལས་མང་པོ་ཅིག་ལ་ཡང་ཕོག་ཐུག་འགྲོ་གི་མ་རེད། དཔེར་ན་ད་ད་ལྟ་གྲིབ་སྐྱོན་གསུང་ཡས་དེ་ད་ཡོངས་གྲགས་ཀླད་པའི་གི་དབང་རྩའི་ནད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་མ་གི་རྒྱུ་རྐྱེན་བསམ་བློ་བཏང་ཡོང་དུས་ད་ལྟ་རྩ་ནག་ལ་ཡ་རྩ་ནག་ལ་ཡ་ད་ཅིག་གྲིབ་པ་འདི་ལ་ཨ་ནི་ཅིག་རྩ་དཀར་ནག་གཉིས་ཆར་གྱི་འབྲེལ་བ་ཡོད་པ་ཅིག་ད་ལྟ་ང་ཚོས་སྔོན་མ་ནས་ང་ཚོའི་གཞུང་ནང་ལ་གསུངས་བསྡད་ཡོད་རེད། ད་ལྟ་སྟག་ཚང་ལོ་ཙཱ་བའི་གི་ཚེ་སྲོག་སེམས་ཀྱི་རྟེན་བྱེད་པ། ལུས་ཀྱི་རྩ་དཀར་རྩ་ནག་གཉིས། གྲིབ་ཅིང་ཉམས་པར་གྱུར་པ་ན། དེ་ལ་གྲིབ་ནད་ཞེས་སུ་བཤད་ཅེས་འདུག་གསལ་པོ་གསུངས་པ་རེད། ད་གྲིབ་ནད་འདི་རྩ་དཀར་ནག་གཉིས་ཆར་དང་འབྲེལ་བ་ཡོད་པ་ཅིག་སྡོམ་ཆེན་པོ་ཅིག་བསྐྱོན་ཡོད་རེད། དེ་ཡང་ད་དེ་རིང་ཁ་སང་གི་ད་དེང་དུས་ཀྱི་སྨན་ལུགས་ཀྱི་ཐོག་ནས་ད་ལྟ་རྩ་དཀར་རང་རྐྱ་བ་དང་རྩ་དཀར་ད་གཞན་རྐྱེན། ད་གཞན་རྐྱེན་དེ་ནང་ལོགས་ལ་ད་ལྟ་vascular disorder གསུངས་དུས་ད་རྩ་ནག་གི་ནད་གཞི་དེ་ཆགས་བསྡད་ཡོད་རེད། ད་རྩ་ནག་གི་ནད་གཞི་དེ་ལ་ཡ་རྩ་ནག་གི་ནད་གཞི་འདི་ད་ག་འདྲས་ཅིག་དབྱེ་བ་ཕྱེ་དགོས་ཟེར་ན། ད་དབྱེ་བ་ཡོངས་གྲགས་གཉིས་སུ་ཕྱེ་བསྡད་ཀྱི་འདུག་ཁྲག་གྲིབ་དང་རླུང་གྲིབ་བྱས། ད་ཁྲག་གྲིབ་འདི་གཙོ་བོ་ང་རང་ཚོ་ཁྲག་རྩ་རྡོལ་བ་རེད། ཁྲག་རྩ་གས་པ་རེད། ཁྲག་རྩ་གས་རྡོལ་བྱས་ཨ་ནི་ཀླད་པའི་ནང་ལོགས་ལ་ཕར་གྲམ་བྱས་ཨ་ནི་ཀླད་པའི་གི་དབང་རྩའི་ནུས་པ་ཉམས་པ་དེ་ལ་ཅིག་ཁྲག་གྲིབ་བྱས་ཡོངས་གྲགས་འདུག་ངོས་འཛིན་གནང་གི་འདུག་ཨ་ནི་གཅིག་ད་ལྟ་རླུང་གྲིབ་གསུང་ཡས་དེ་ཀླད་པ་ལ་ཡ་ད་ཅིག་ད་ལྟ་ང་རང་ཚོ་ཀླད་པ་ལ་འཚོ་བཅུད་དགོས་རེད་བ། འཚོ་བཅུད་དེ་འཚོ་བཅུད་སྤྲོད་མཁན་དེ་ང་ཚོའི་ད་ལྟ་འཚོ་བྱེད་དར་རྩ་བྱས་འདུག་ད་གཉིད་ལོག་དང་རྩ་ནག་ལ་སོགས་པ་དེ་ནི་ཡ་མཇིང་པའི་རྒྱབ་ནས་ཡ་ད་ཀླད་པའི་ཕྱོགས་ལ་འགྲོ་དགོས་རེད། འདི་གའི་གི་རྩ་དེ་ཨ་ནི་ཅིག་འཁར་བ་དང་ཅིག་རྩའི་ནང་ལོགས་ལ་ཡ་ད་བེ་སྣབས་རེད། བེ་ཚིལ་རེད། ད་རྒྱུན་ལྡན་མ་ཡིན་པའི་རྫས་ད་ཅིག་སྙིགས་རོ་སྙིགས་མ་ད་ ད་ཅིག་སྙིགས་མ་དྭངས་མའི་གཙང་མིག་ལས་ཤོར་བ་ཟེར་བྱས། དེ་འདྲའི་གི་རིགས་ཀྱི་རྐྱེན་བྱས་ཨ་ནི་ཀླད་ཁྲག་འཁར་བ་དང་འགག་པ་ཟེར་བྱས་གཉིས་སུ། དེ་གཉིས་ཀྱི་རྐྱེན་ཀླད་ཁྲག་འཁར་བ་དང་འགག་པའི་རྐྱེན་བྱས་ཀླད་པའི་ནང་ལོགས་ལ་ཡ་འཚོ་བཅུད་དེ་ཏག་ཏག་འགྲོ་མ་དུས་ཨ་ནི་ཕ་གི་ལ་ཁྲག་ཟད་པ་ཟེར་བྱས། ཀླད་པའི་ནང་ལོགས་ལ་ཁྲག་ཟད་པ་ཟེར་དུས་ཁྲག་ཟད་པ་ཆགས་དུས་ཨ་ནི་ཡང་ཅིག་གྲིབ་ཕོག་ཡོང་བ་ཤོག་དེ་ལ་ཡང་རླུང་གྲིབ་ཟེར་བྱས་འདུག་ཟེར། འདི་ད་དོན་དག་བབས་ས་འབྲས་བུ་འདི་ད་ནད་འདི་གཉིས་ཕོག་ཡོང་དུས་ཙམ་པ་ལ་ཨ་ནི་མ་གིའི་འབྲས་བུ་འདི་རྩ་དཀར་གྱི་ད་ནད་རྟགས་དཔེར་ན་ཁ་མིག་ཡོ་བ་རེད། དྲན་པ་ཉམས་པ་རེད། ཨ་ནི་ཅིག་སྨྲ་བརྗོད་ཀྱི་རྒྱུན་ལྡན་སྨྲ་བརྗོད་དེ་ཏག་ཏག་བསྡད་མ་ཐུབ་པ་བྱས་རེད། འོ་ད་ཅིག་དབང་པོ་ལྔ་གི་ནུས་པ་ཉམས་པ། ཨ་ནི་ཡན་ལག་ཞོག་བཤལ་བ་སོགས་དེ་ཚོ་དེ་གའི་ཚང་མ་རྩ་དཀར་འབྲས་བུ་འདི་ཚང་མ་རྩ་དཀར་གྱི་ནད་ཅིག་སྟོན་ཡོང་གི་རེད། དེ་སོང་ཙང་རྩ་དཀར་གྱི་བདེ་འཇགས་འདི་ལ་ཡ་ཅིག་ང་ཚོའི་གི་རྩ་ནག་གི་རྩ་དཀར་གྱི་བྱེད་ལས་ཡག་པོ་ཡོང་བ་ལ་ཡ་རྩ་ནག་གི་བདེ་འཇགས་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ད་རྩ་ནག་གི་བདེ་འཇགས་དེ་ང་ཚོའི་གི་ཅིག་དུས་རྒྱུན་ད་ག་རེ་ཟེར་ནད་འགོག་སྨན་བཅོས་སོང་དུས་ཨ་ནི་ཅིག་རྩ་ནག་ནང་ལོགས་ལ་ཡ་གཙོ་བོ་དགོངས་པ་བཞེས་དགོས་ཡ་དེ་ཅིག་གཙོ་བོ་ད་ལྟ་ཅིག་ང་ཚོའི་ད་ལྟ་མ་ཞུ་བ་ནང་ལོགས་ལ་ཅིག་རེད། དུག་འདྲ་མ་ཞུ་བ་ཞེས་ཅིག་གསུངས་ཡོད་རེད། ད་ནི་དུག་ནད་ཀྱི་ལེའུ་ནང་ལོགས་ལ་དུག་འདྲ་དྭངས་མ་མ་ཞུ་རྩ་མིག་ཕྱིར་ཞེས་གསུངས་ཡོད་རེད། ད་དྭངས་མ་མ་ཞུ་བ་དེ་གིས་བྱས་བྱས་ཨ་ནི་རྩ་མིག་ནང་ལོགས་ལ་ཡ་སྙིགས་མ་བྱས་བྱས། ཨ་ནི་སྙིགས་མ་དེ་ད་གཙོ་བོ་ངན་ཁྲག་གི་ངོ་བོ་འགྱུར་བ་ཅིག་ཆགས་འགྲོ་གི་རེད། དེ་སོང་ཙང་ཨ་ནི་རྩ་ནག་གི་བདེ་འཇགས་སྲུང་ཡ་ལ་ཨ་ནི་ཅིག་ང་ཚོའི་རྒྱུན་ལྡན་ད་རྩ་དཀར་གྱི་ནད་སྨན་བཅོས་བྱེད་དུས་བྱེད་པའི་སྐབས་ལ་རྩ་དཀར་གཅིག་པོ་ལ་དགོངས་པ་མ་བཞེས། རྩ་ནག་གི་ལ་ཕན་པའི་གི་ད་ཅིག་ངན་ཁྲག་དེ་གའི་དེ་ཁྲག་ངན་དེ་གའི་དེ་མར་ག་ལེ་ག་ལེ་ཉུང་རུ་བཏང་ཡ་གི་ད་ཅིག་འཇུ་བྱེད་མ་ལག་དང་འབྲེལ་བ་ཡོད་པའི་ད་ཅིག་གསོལ་སྨན་ཟེའུ་འབྲུ་དྭངས་གནས་ཡིན་ན་རེད། བདེ་མྱུར་ཡིན་ན་རེད། ཟླ་བསྡུས་ཡིན་ན་རེད། ད་གང་ལ་འོས་འཚམ་གྱི་ཅིག་ཕུལ་ཡ་གི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ཨ་ནི་རྩ་དཀར་གྱི་ད་ཅིག་དེ་གའི་གི་ད་ཅིག་རྩ་དཀར་གྲིབ་ཕོག་པའི་གི་ནད་རོ་ཅིག་ཡོད་རེད། ནད་རོ་དེ་ད་རྩ་དཀར་གྱི་ནད་རྟགས་མང་པོ་ཅིག་འདི་ན་བསྟན་བསྡད་ཡོད་རེད། ནད་རོ་འདི་ད་ཅིག་ནད་རོ་འདི་ལས་ད་ཛ་དྲག་གི་གནས་སྐབས་ལ་ཕྱི་ལུགས་ཀྱི་སྨན་བཅོས་བྱས་བྱས་གཤག་བཅོས་བྱེད་དགོས་ཡ་ད་ཚང་མ་བྱས་པ་རེད། ད་ཡིན་ནའི་ད་བསྐྱར་གསོ་གི་དུས་ཚོད་ཞིག་ཡོད། འདི་དཔེ་གལ་ཆེན་པོ་རེད། བསྐྱར་གསོ་འདི་བསྐྱར་གསོ་འདི་ད་གང་ཟག་ནད་ཅན་འདི་སྔོན་མ་ནང་བཞིན་རྒྱུན་ལྡན་གྱི་འཚོ་བ་རོལ་ཐུབ་པའི་གི་འབད་བརྩོན་དེ་ལ་བསྐྱར་གསོ་ཞེས། བསྐྱར་གསོ་ད་ལྟ་དབྱིན་ཇིའི་ནང་ལ་རི་ཧེ་བི་ལི་ཊེ་ཤན། འདི་ད་བསྐྱར་གསོའི་ནུས་པ་དེ་ང་རང་ཚོ་ད་ཅིག་བོད་ལུགས་གསོ་བ་རིག་པའི་ནང་ལ་དམིགས་བསལ་གྱི་ད་ཅིག་ནུས་པ་སྟོན་ཐུབ་པའི་དེ་འདྲ་ཡོད་རེད་བསམ་གྱི་འདུག་ད་འདི་དགོངས་པ་བཞེས་ཕྱོགས་ཀྱི་ཆེད་དུ་ངས་ཞུས་པ་ཡིན། ཨ་ནི་ད་གྲིབ་སྐྱོན་འདི་གྲིབ་སྐྱོན་ཕོག་མ་ཕོག་ལབ་ཡ་འདི་ཅིག་རྩ་ནག་གི་བདེ་འཇགས་དང་འབྲེལ་བ་ཡོད་དུས། ད་རྩ་ནག་བདེ་སྲུང་ལ་ཡང་དགོངས་པ་བཞེས་དགོས་ཡ་གལ་ཆེན། ད་རྩ་ནག་བདེ་སྲུང་དགོངས་པ་བཞེས་དགོས་ཡོད་དུས་ད་ཟས་སྤྱོད་ཀྱི་ཐོག་ནས་ཨ་ནི་ལམ་སྟོན་གནང་ཡ་འདི་གལ་ཆེན་པོ་རེད། དཔེར་ན་ད་རྩ་ནག་དགོངས་པ་རྩ་ནག་དང་རྩ་ནག་མཚོན་ན་རེད། ཁྲག་རེད། ཁྲག་ནང་ལོགས་ཀྱི་གྲུབ་ཆའི་ནང་ལོགས་ལ་ཡ་ཅིག་ཁྲག་མངར་གྱི་གྲུབ་ཆའི་ཚད་གཞི་རེད། ད་ག་ནང་བཞིན་ཁྲག་ཚིལ་གྱི་ཆ་ཤས་རེད། ཨ་ནི་ཁྲག་ཤེད་ཁོ་རང་འདི་གས་གསུམ་ལ་གཙོ་བོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཅིག་ཁྲག་ཚིལ་མ་ཆག་པའི་ལ་ཅིག་ད་དུས་རྒྱུན་ཟས་ཀྱི་ཐོག་ནས་ཞུས་པ་རེད་བྱས་ན་ཅིག་ལུས་བརྟ་བར་བྱེད་པའི་གི་ད་འཚོ་བཅུད་ཡ་ཅིག་སླེབས་ཡས་ཀྱི་ད་ཞལ་ལག་འཚོ་བཅུད་ཡར་སྐྱེ་ཡས་ཀྱི་ཞལ་ལག་དཔེར་ན་ཤ་ཆང་རིགས་དེ་ཚོ་རེད་བ། སྣུམ་རྩི་རིགས། ཞག་རྩི་རིགས། མར་རིགས། ད་དེ་ཚོ་བཅུད་ཆེ་བ་རིགས་དེ་ཚོ་ཅིག་ཨ་ནི་ཅིག་ཁ་ལག་ཟ་ཐལ་བ་ཅིག་ལུས་པོ་འགྲངས་དྲགས་པ་དེ་ཚོ་མ་བྱེད་པ། ཨ་ནི་སྤྱོད་ལམ་གྱི་ཐོག་ནས་ཅིག་ད་སྤྱོད་ལམ་ཟེར་མཁན་དེ་དཔེ་གལ་ཆེན་པོ། དེ་གང་སང་ད་ང་ཚོ་ན་ཚ་མང་པོ་ཅིག་འགོས་ནད་སྔོན་མ་ཡིན་ན་འགོས་ནད་དེ་ཚབས་ཆེན་པོ་བརྩིས། ད་དེ་རིང་ཁ་སང་སྤྱོད་ལམ་གྱི་རྐྱེན་བྱས་ན་ཚ་མང་པོ་ཅིག་གིས་ང་ཚོས་ད་དངོས་སུ་དུས་གཅིག་ལ་ཡང་ནད་པ་མང་པོ་འདས་གྲོངས་འགྲོ་གི་མེད་ནའི་ཅིག་དུས་ཚོད་ག་ལ་གང་འཚམ་གྱི་ནང་ལོགས་ལ་ལོ་གཅིག་ལ་སྡོམ་རྒྱག་ཡོང་དུས་ཨ་ནི་ཅིག་སྤྱོད་ལམ་འདི་འདྲའི་གི་རྐྱེན་བྱས་ནད་པ་མང་པོ་ཅིག་སྲོག་འཕྲོག་འགྲོ། འདི་སོང་ཙང་ད་འདི་རྩ་ནག་གི་བདེ་སྲུང་འདི་ལ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཅིག་བྱས། ད་ནད་རོ་ཆགས་ཟེར་བ་འདི་ལ་ང་ཚོ་ད་ལྟ་བོད་ལུགས་གསོ་བ་རིག་པ་ལ་ཡ་ཅིག་ནུས་པ་ཐོན་ཐུབ་ཡ་གི་ཅིག་རིག་པའི་གཞུང་ལུགས་མང་པོ་ཅིག་ཡོད། ད་དཔེར་ན་ནད་རོ་གསོ་བ་ལ་ལུས་སེམས་ཅིག་སེམས་ཀྱི་སློབ་གསོ་བྱས། ནད་པ་དེ་ད་དཔེ་ཅིག་སྡུག་བསྔལ་ཆེན་པོ་ཅིག་མར་ཐོན་ཐར་བྱས། ད་དུང་དཔེ་ད་རྒྱུན་ལྡན་གྱི་འཚོ་བ་དེ་རོལ་མ་ཐུབ་དུས་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཡོད་དུས་སེམས་གསོ་སེམས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་དེ་ག་དེ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་བྱས། ད་གཉིས་པ་དེ་འགུལ་སྐྱོད་ཀྱི་ཐབས་ལམ་བྱས། འགུལ་སྐྱོད་དེ་ད་ཉམས་སྡོད་དུས་ད་འགུལ་སྐྱོད་ཀྱི་ཐབས་ལམ་དེ་ད་ང་ཚོའི་གི་ཅིག་ ལུམས་རྒྱག་དགོས་རུང་། སྐུ་མཉེ་བྱེད་དགོས་རུང་། ཧོར་གྱི་མེ་བཙའ་རྒྱག་དགོས་རུང་། ད་དེ་ང་ཚོའི་གི་གཞུང་ནང་ལ་གསུངས་པའི་ཐབས་ལམ་མང་པོ་འདི་གའི་ཚང་མ་ཅིག་དཔུང་སྒྲིག་བྱས། ཨ་ནི་ནུས་པ་བཏོན་པ་རེད་ཅེས་ནད་པ་ལ་ཡང་དངོས་སུ་ཕན་འབྲས་ཐོན་ཡོད་ཀྱི་ཁྱད་པར་འགྲོ། ཨ་ནི་ད་ག་ནང་བཞིན་ད་འགུལ་སྐྱོད་དང་ད་བྱེད་སྟངས་དབང་པོའི་གི་ད་སྨྲ་བརྗོད་ཀྱི་ཐོག་ནས་ཡང་དཀའ་ངལ་ཞིག་འཕྲད་མ་ཐོག་པ་ཆགས་ཡོང་དུས་སྨྲ་བརྗོད་ལ་ཡང་དགོངས་པ་བཞེས། སྨྲ་བརྗོད་ཀྱི་ད་སྨྲ་བརྗོད་གསོ་ཡས་དེ་ཡང་དགོངས་པ་ཅིག་བཞེས་དགོས་ཤེས། ད་འདི་དང་མཉམ་དུ་ད་ད་ལྟ་ད་འདི་ཅི་བཤད་འགྲོ་ཅི་བྱས། ད་ཞོར་ལ་ངས་ད་ལྟ་ནད་ཐོག་གི་ཐོག་ནས་ད་ན་ཚ་གཉིས་ཙམ་ཞུས་པ་རེད་བྱས་ན། ད་ད་ལྟ་Bell's palsy བྱས། ད་ལྟ་ང་ཚོའི་གདོང་པའི་གི་གཞོགས་གཅིག་གི་རྩ་ཆ་ཚང་རྩ་ཡི་བྱེད་ལས་ཉམས་བྱས། ཨ་ནི་ཅིག་མིག་མར་སླེབས་པ་དང་ཁ་མར་སླེབས་པ་དང་ཅིག་ཨ་ནི་ཡང་གད་མོ་ཤོར་ཡ་གི་གོ་སྐབས་མེད་པ། ད་གད་མོ་ཤོར་བ་རེད་བྱས་ན་གདོང་པ་ཕྱེད་ཀ་གད་མོ་གདོང་ཁོང་ཕྱེད་ཀ་མ་ཞིག་གད་མོ་ཤོར་མ་དེ་དེ་འདྲའི་གི་ནད་པ་ལ་བོད་སྨན་གྱི་དངོས་གནས་ནུས་པ་གཟེངས་སུ་ཐོན་པ་འདུག་ང་རང་ལ་ཡང་ནད་པ་གཉིས་གསུམ་ཅིག་བྱུང་ཡོད། ནད་པ་གཉིས་གསུམ་གྱི་དྲག་སྐྱེད་ཀྱི་རྣམ་པ་དེ་ལ་ཞུས་པ་རེད་བྱས་ན། ཁ་ཤས་ཉི་མ་10་ནང་དྲག་པ། ཁ་ཤས་ཉི་མ་30་ནང་། ཁ་ཤས་ཟླ་བ་2་ནང་། ད་དེ་ཅིག་ལོ་ནའི་བབ་དང་ནད་ཅན་གྱི་རང་བཞིན་གྱི་ཁྱད་པར་བྱས་བྱས་ཨ་ནི་འབྲས་བུ་ཐོན་ལ་ཁྱད་པར་འགྲོ། ད་འདི་འདྲའི་རིགས་ལ་ཡང་ད་ཅིག་གཙོ་བོ་ད་ཅིག་རྩ་སྨན་ད་གཙོ་བོ་གདོང་པའི་རྩ་གི་ནུས་པ་དེ་ཡར་སླར་གསོ་བྱེད་ཡ་ལ་ད་ཅིག་སྨན་གསོ་སྨན་ད་སྤྱིར་བཏང་ཡོངས་གྲགས་མང་པོ་རྩ་སྨན་མང་པོ་ཡོད་པ་ནང་ད་མུ་ཏིག་25་ལ་སོགས་པ། བསམ་ནོར། ད་ག་ནང་བཞིན་ཁྱུང་ལྔ་ཆུ་གཏེར། ཨ་གར་20། རྩ་རླུང་20་ལ་སོགས་པ། ད་ག་ནང་བཞིན་རིན་ཆེན་རི་བོ་ནས་རཏྣ་སམ་བྷ། ཆུ་དམར་25་འདི་ཚོ་ད་ཚ་གྲང་ལ་བབས་པའི་བོད་དགོངས་པ་བཞེས་ཅིག་ཨ་ནི་ད་ལྟ་Bell's palsy དེ་ལ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། ནད་ཕོག་མ་ཐག་ཏུ་སྨན་ཁང་ལ་སླེབས་ཐུབ་པ་རེད་ཟེར་ན་ཨ་ནི་ཡག་པོ་འདུག་དུས་ཚོད་མ་འགོར་བ་དེ་ལམ་སང་ཅིག་གསེར་ཁབ་སྐྲ་གདན་གསེར་ཁབ་ཅིག་བསྐྱོན། ཨ་ནི་ལྟག་པའི་གི་སྤུ་སྐྱིལ་དེ་ཚོ་ཅིག་ཧོར་གྱི་མེ་བཙའ་བརྒྱབ་པ་དང་། དེ་ཚོ་བྱེད་ཐུབ་ན་ཨ་ནི་ནད་དྲག་སྐྱེད་མྱུར་རུ་འདུག་ད་ལྟ་ངས་གོང་དུ་དྲག་སྐྱེད་མྱུར་བའི་གི་བཀའ་མོལ་ཅིག་ཞུས་སོང་། དེ་གསེར་ཁབ་ཀྱི་ཁྱད་པར་འགྲོ་རེད། ནད་པ་དང་པོ་དེ་ལ་ངས་གསེར་ཁབ་ལམ་སང་རྒྱག་ཡའི་གོ་སྐབས་བྱུང་རེད། ནད་པ་གཉིས་པ་དེ་ཉི་མ་10། ནད་ཕོག་ནས་ཉི་མ་10་རྗེས་ལ་མ་གཞི་སླེབས་མ་མེད་དུས་ཨ་ནི་ཁོ་དྲག་སྐྱེད་ཀྱི་འབྲས་བུ་དེ་ཁྱད་པར་འདུག་སེ་ཐོན་པ་རེད། འདི་གཅིག་Bell's palsy དེ་ལ་ནུས་པ་ཆེན་པོ་འདུག་ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་ཅིག་སྐེ་འགྲམ་སོང་ན་རེད། ད་ཡོངས་གྲགས་sciatica གསུངས་རེད་བ། sciatica ད་ང་རང་ནམ་རྒྱུན་ད་ཅིག་སྦུ་གུ་ཅན་གྱི་དང་འབྲེལ་བ་བཞག་བྱས་སྦུ་གུ་ཅན་གནས་པ་ཞེས་འདུག་འདྲ་ཞིག་བྲིས་བསྡད་ཡོད། ད་འདི་ལ་ཡང་ཅིག་ནད་པ་ཅིག་ཛ་དྲག་ཅིག་སླེབས་བྱས་ནད་པ་ཁོ་རང་ད་ཛ་དྲག་སླེབས་ཅིག་ཕྱི་ལོགས་ལ་ཕྱོགས་བསྐྱོད་འགྲོ་དགོས་ཡ་དང་རི་ལུང་གོམ་བགྲོད་འགྲོ་དགོས་ཡ་དེ་འདྲའི་གི་གནས་སྟངས་ཆགས་དུས་ཛ་དྲག་གི་ཐུགས་རྗེ་གཟིགས། ལམ་སང་དྲག་པ་བྱེད་རོགས་ཞེས་བྱས་འདུག་ཟེར་གྱི་འདུག་ང་རང་ལམ་སང་ད་ཛ་དྲག་བྱེད་དགོས་ཡ་དེ་ངས་དང་པོ་སྒལ་གཞུང་གི་ཚང་འདི་ག་དེ་ཆ་ཚང་ཧོར་གྱི་མེ་བཙའ་ཞིག་བརྒྱབ། ལྷག་པར་དུ་མ་གིའི་ཚིགས་པ་14་ནས་མར་འདི་ནས་མར་ཚིགས་པ་ཆ་ཚང་ཞིག་མ་གིའི་ཧོར་མེ་བཙའ་ཤུགས་ཆེ་ཞིག་བརྒྱབ། ཨ་ནི་བརླ་ཡི་ཆུ་སེར་རེད། ཨ་ནི་དཔྱི་མིག་ནང་ལོགས་ལ་ད་ལྟ་ཚང་ཞིག་ཡོད་དེ་བྱས། རྐང་པའི་མཐིལ་ལ་ཡ་ཨ་ནི་ཅིག་ཧོར་གྱི་མེ་བཙའ་བརྒྱབ་ཡ་དེ་ཚོ་བྱས་པ་རེད་ཟེར་ན་ཨ་ནི་ནུས་པ་མྱུར་པོ་འདུག་ཨ་ནི་ཁོ་རང་ད་ལྟ་ནད་པ་འདི་ལ་ཆ་བཞག་ན་ཁོ་རང་གི་དྲག་སྐྱེད་དེ་ཉི་མ་7་ནང་དྲག་སྐྱེད་ཆགས་བྱས། ཨ་ནི་ལམ་སང་ད་སོ་སོའི་རྒྱུན་ལྡན་བྱེད་སྒོ་ཁག་ལ་འགྲོ་ཐུབ་ཡ་དང་། ད་གསོ་སྨན་ཟེར་བཤད་དེ་ད་ཡོངས་གྲགས་དུ་ད་ང་ཚོས་ད་སྐེ་འགྲམ་གྱི་གསོ་སྨན་ད་སྦ་སམ་ཕུལ་དགོས་བྱུང་། ཨ་རུ་བཅུ་པ་ཕུལ་དགོས་རེད། ཨ་ནི་བསམ་ནོར་ཆུ་གཏེར་ལ་སོགས་པ་ད་ཚ་གྲང་གཟིགས་གཟིགས་གང་ལ་འོས་འཚམ་ཕུལ་ཡ་དེ་རེད། ད་འདི་གཉིས་འདི་ད་ད་ལྟ་ནད་ཐོག་གི་ཐོག་ནས་དཔེ་མཚོན་འདྲ་བོ་ཞིག་ཞུ་ཡ་བྱས། ད་སྤྱི་ཡོངས་ཀྱི་ད་རྩ་དཀར་གྱི་སྡོམ་གྱི་ཐོག་ནས་ཅིག་ཞུས་པ་རེད། ད་རྩ་དཀར་སྨན་བཅོས་ནང་ལོགས་ནས་ད་ནད་རྟགས་མང་ཤོས་ལྟ་བུ་དེ་ནམ་རྒྱུན་ཟུག་རྒྱག་ཡ་དེ་རེད། ཟུག་དེ་ཟུག་རྒྱག་ཡ་ལ་ད་སྤྱིར་བཏང་ཕྱི་ལུགས་ད་ཟུག་རྒྱག་སྨན་མང་པོ་ཡོད་རེད། དེ་ཡིན་ན་ང་ཚོའི་བོད་སྨན་ལ་དམིགས་བསལ་གྱི་ཡང་ཅིག་རྩ་དཀར་ནད་པ་ལ་ཡ་ཛ་དྲག་གི་ལམ་སང་ཟུག་རྒྱག་ཐུབ་ཡས་ཀྱི་ནུས་པ་ཐོན་གྱི་འདུག་ན་བསམ་ཁྱུང་དང་ཅིག་བྱང་ཕྱོགས་སོ་བདུན་ཆུ་གཏེར་དེ་ཚོ་ཕུལ་བ་དང་། ཨ་ནི་ཅིག་ལྷག་པར་དུ་ད་ལྟ་སྐེད་པ་ན་ཡ་སྐེད་པ་ཡང་སེ་ན་མཁན་ཞིག་ཡོད། སྐེད་པ་ཡང་སེ་ན་མཁན་དེ་ཚོ་ད་ཅིག་དུས་ས་ཆ་གཅིག་ལ་ཡ་རྒྱུན་རིང་པོ་བསྡད། རྒྱུན་རིང་པོ་བཞུགས། ཨ་ནི་ཐོབ་སྒང་ལ་ཡར་བཞེངས་ཡོང་དུས་ད་ད་ལྟ་རྩ་དཀར་གྱི་ནད་རྟགས་ཅིག་ག་རེ་ཟེར་དགོས་རེད། ཤིང་ལྟར་རེངས་སོང་ན་རེད། ཅིག་ཁྱུང་ལྟར་གུད་སོང་ན་རེད། འདི་འདྲའི་ནད་རྟགས་སྟོན་དུས་སྒལ་ཁུག་བྱེད་ཡ་ཁག་པོ་ཆགས། རེངས་ཞེས་པ་དང་འཁུམས་པའི་རྣམ་པ་འདི་གས་ལ་ཡང་ཅིག་ད་ལྟ་རྩ་དཀར་གྱི་ད་ལྟ་བཅོས་ཐབས་ད་རྩ་རླངས། རྩ་དཀར་གྱི་རླངས་ཐབས་ཞེས་རྩ་རླངས་སྐེད་པ་བཅག་ཞེས་འདུག་ གཞུང་དེ་འདྲ་ནང་ལ་གསལ་གྱི་འདུག་དེ་ད་ལྟ་སྐེད་པ་བཅག་ཡ་དེ་གཙོ་བོ་ད་སྐེད་པ་རང་བཅག་ཡ་ད་གལ་མ་རེད་དེ། ཡིན་ནའི་ད་ནད་པ་ཕར་ནད་པའི་རྒྱབ་དེ་སྨན་པའི་མདུན་ལ་བསྟན་བྱས་ནི་ནད་པའི་རྒྱབ་ཀྱི་ད་སྐེད་པའི་ན་ཚ་ཚ་རེངས་ཡོང་སོང་དང་འཁུམས་ཡོང་ས་གི་གནས་གཙོ་བོ་དེ་ལ་སྨན་པའི་གི་པུས་མོ་ཡར་ཕར་སྐེད་པ་དེ་སླེབས། ཨ་ནི་སྐེད་པ་དེ་ལ་ཡར་བཀན་བྱས་དེ་བཀན། ཨ་ནི་ནད་པའི་གི་ཕྱག་དེ་རེད་དཔུང་པ་ག་ནས་བདེ་བ་ཡོད་ན་འདི་དེ་ཏིས་མར་ཚུར་འདུག་འཐེན་དེ་འདྲ་བྱས་ན་སྐེད་པ་ཅིག་བཤང་ཡོང་བའི་དེ་འདྲའི་གི་ཁེ་ཕན་འདུག་ལམ་སང་གི་ནུས་པ་ཐོན་ཡ། ད་འདི་སྤྱིར་བཏང་སྨན་བཅོས་ཀྱི་གོ་རིམ་ཐོག་ནས་ད་ཅིག་ཟས་སྤྱོད་དེ་སྔོན་ལ་འགྲོ་དགོས་ཡ་དང་སྨན་བྱས་འདི་ནས་བཅད་འགྲོ་དགོས་ཡིན་ནའི་ད་བཅད་ཀྱི་བཅད་དེ་ཁ་ཚ་དགོས་གཏུགས་ལ་ལམ་སང་ཕན་འབྲས་ཐོན་ཡ་ལ་ཡ་དངོས་གནས་ནུས་པ་ཆེན་པོ་རེད་ཤག་ད་རིང་ལེ་ཚན་འདི་གི་གཏམ་བཤད་ཀྱི་ནང་དོན་འདི་ཙམ་ཡིན། ནས་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ། ལགས་སོ། སྨན་པ་ལགས་ཐུགས་རྗེ་གནང་།